དང་པོ། དཔེ་ཀུན་འཕགས་པ་ཀླུ་སྒྲུབ། ཀླུ་སྒྲུབ་ནི་རྒྱ་གར་ལྷོ་ཕྱོགས་བྷ་ར་ད་ཧ་ཝ་ལ་སྐུ་འཁྲུངས། ཁོང་ནི་དབུ་མ་པའི་ཤིང་རྟའི་སྲོལ་གཏོད་པ་པོ་རེད། ཁོང་གིས་དབུ་མ་རིགས་ཚོགས་དྲུག་ཟེར་བའི་གཞུང་མང་པོ་བྲིས་གནང་བ་རེད། ཁོང་དགུང་ལོ་600་བཞུགས་པ་རེད་ཅེས་ལབ་ཀྱི་ཡོད། གཉིས་པ། རྒྱལ་སྲས་འཕགས་པ་ལྷ། ཁོང་ནི་རྒྱ་གར་ལྷོ་ཕྱོགས་སུ་སྐུ་འཁྲུངས། ཁོང་ནི་ཀླུ་སྒྲུབ་ཀྱི་སློབ་མ་གཙོ་བོ་ཞིག་རེད། ཁོང་གིས་400་པ་ཟེར་བའི་བསྟན་བཅོས་མང་པོ་བྲིས་གནང་བ་རེད། གསུམ་པ། སློབ་དཔོན་སངས་རྒྱས་བསྐྱངས། ཁོང་ནི་དུས་རབས་ལྔ་པའི་ནང་རྒྱ་གར་དབུས་ལ་སྐུ་འཁྲུངས་པ་རེད། ཁོང་གིས་དབུ་མ་རྩ་བའི་འགྲེལ་པ་བུདྡྷ་དཱ་ཧ་པཱ་ལི་ཏ་དང་། དབུ་མ་རིགས་པའི་ཚོགས་ཀྱི་འགྲེལ་པ་སོགས་བརྩམས་ཆོས་མང་པོ་བྲིས་གནང་ཡོད། ཁོང་ནི་ཀླུ་སྒྲུབ་ཀྱི་སློབ་མ་གཙོ་བོ་ཞིག་ཡིན། བཞི་པ། སློབ་དཔོན་ལེགས་ལྡན་འབྱེད། སློབ་དཔོན་ལེགས་ལྡན་འབྱེད་ནི་དུས་རབས་དྲུག་པའི་སྐབས་སུ་རྒྱ་གར་དབུས་ལ་སྐུ་འཁྲུངས་པ་འདྲ། ཁོང་ནི་དབུ་མ་རང་རྒྱུད་པ་སྲོལ་གཏོད་པ་པོ་རེད། ཁོང་གིས་རྟོག་གེ་འབར་བ་དང་། དབུ་མ་རྣམ་པར་ངེས་པའི་ཚིགས་སུ་བཅད་པ་སོགས་བརྩམས་ཆོས་མང་པོ་བྲིས་གནང་ཡོད། ལྔ་པ། དཔལ་ལྡན་ཟླ་བ་གྲགས་པ། སློབ་དཔོན་དཔལ་ལྡན་ཟླ་བ་གྲགས་པ་ནི་དུས་རབས་བདུན་པའི་ནང་རྒྱ་གར་ལྷོ་ཕྱོགས་སུ་སྐུ་འཁྲུངས། ཁོང་ནི་དབུ་མ་ཐལ་འགྱུར་བའི་སྲོལ་གཏོད་པ་པོ་རེད། ཁོང་གིས་དབུ་མ་འཇུག་པ་ལ་སོགས་བྲིས་གནང་ཡོད། དྲུག་པ། རྒྱལ་སྲས་ཞི་བ་ལྷ། རྒྱལ་སྲས་ཞི་བ་ལྷ་ནི་དུས་རབས་བརྒྱད་པའི་ནང་རྒྱ་གར་དབུས་སུ་སྐུ་འཁྲུངས། ཁོང་གིས་སྤྱོད་འཇུག་ཆེན་མོ་སོགས་གཞུང་མང་པོ་བྲིས་གནང་ཡོད། བདུན་པ། མཁན་ཆེན་ཞི་བ་འཚོ། མཁན་ཆེན་ཞི་བ་འཚོ་ནི་དུས་རབས་བརྒྱད་པའི་ནང་རྒྱ་གར་བང་ལ་དེཤ་ལ་སྐུ་འཁྲུངས། བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱིས་གདན་ཞུ་བྱས་པ་ལྟར་བོད་དུ་ཕེབས། བོད་དུ་ཕེབས་ནས་བསམ་ཡས་དགོན་པ་བཞེངས་པ་དང་དགེ་སློང་གི་སྡོམ་རྒྱུན་དར་སྤེལ་གནང་བ་རེད། ཁོང་གི་གསུང་རྩོམ་གྲགས་ཆེ་ཤོས་ནི་དབུ་མ་རྒྱན་ཡིན་པ་དང་། དེ་མིན་གསུང་རྩོམ་མང་པོ་བྲིས་གནང་ཡོད། བརྒྱད་པ། སློབ་དཔོན་པདྨའི་ངང་ཚུལ། ཀ་མ་ལ་ཤཱི་ཡ། ཁོང་ནི་དུས་རབས་བརྒྱད་པའི་ནང་སྐུ་འཁྲུངས། ཁོང་ནི་ནཱ་ལེནྡྲའི་དགོན་པའི་མཁན་པོ་ཡིན་པ་དང་། ཁོང་གིས་བོད་ཀྱི་རྒྱལ་པོ་ཁྲི་སྲོང་ལྡེའུ་བཙན་གྱི་སྐུ་མདུན་དུ་ཕེབས་ནས་བོད་དུ་སངས་རྒྱས་ཀྱི་ཆོས་དར་སྤེལ་གནང་བ་རེད། ཁོང་གིས་ཚད་ཆེན་དཀའ་འགྲེལ་དང་དབུ་མ་སྣང་བ། སྒོམ་རིམ། ཐོག་མཐའ་བར་གསུམ་ལ་སོགས་པའི་བརྩམས་ཆོས་མང་པོ་བྲིས་གནང་བ་རེད། ཁོང་ནི་མཁན་ཆེན་ཞི་བ་འཚོའི་སློབ་མ་རེད།